འགྲོ་མྱོང་ཡོད། ཡ་ད་ངས་ཚ་པོ་ཅིག་འདྲི་ཡོང་རེད། ཞོགས་པ་ཡར་བཞེངས་དུས་ར། ཞོགས་པ་ཡར་ལངས་དུས། ཆེས་ཐོག་མ་ག་རེ་བཟོ་དགོས་རེད། ཞོགས་པ་ཡར་ལངས་དུས་ཆེས་ཐོག་མ་ག་རེ་བཟོ་དགོས་རེད། ཨོ། ཆེས་ཐོག་མ་ཁ་ལག་བཀྲུ་དགོས་རེད། ཁ་ལག་བཀྲུ་དགོས་རེད། ཞོགས་པ་ཡར་ལངས་དུས་ཆེས་ཐོག་མ་དེ་འདྲ་ཅིག་ཁ་ལག་བཀྲུ་དགོས་རེད། ཨ་ལ། ཡ་དེ་ནས་རྒན་རྣམ་པ་ཁོང་རྣམ་པ་ཚོ་ལ་ཅིག་འདྲི་རེད། ཞོགས་པ་ཡར་ལངས་དུས་ཁྱེད་རྣམ་པ་ཚོས་ཅིག་གསུངས་དང་། ཆེས་ཐོག་མ་ག་རེ་བྱེད་དགོས་རེད་ཞོགས་པ་ཡར་ལངས་དུས། གོམ་པ་གང་དགོས་རེད། གོམ་པ་གང་དགོས་རེད། རྐང་པ་བཀྲུ་དགོས་རེད། མ་རེད། དེ་ནས། ལྭ་བ་གོན་དགོས་ནི་རེད། ལྭ་བ་གྱོན་དགོས་ནི་རེད། ལྭ་བ་ག་འདྲ་ཅིག་གྱོན་དགོས་རེད་ཟེར། ལྭ་བ་གྱོན་དེ་ནས་ཁ་ལག་བཀྲུས་དེ་ནས། དེ་ནས་ག་རེ་ཟེར། ལྭ་བ་གྱོན་དེ་ནས་ཁ་ལག་བཀྲུས་དེ་ནས། དེ་ནས་སྒོ་ལ་འབུད། ཞོགས་པ། ད་དེ་ནང་ལོགས་ནས་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཡི་གེ་ཏག་ཏག་ཏག་རྒྱག་འདུག་ཁྱེད་ཕ་ཡུལ་ཨ་མདོ་ག་ནས་རེད་ལ། ཨ་མདོ་བླ་བྲང་། བླ་བྲང་ནས་རེད་བ། ཁོང་ཕ་ཡུལ་ཀན་ལྷོ་བླ་བྲང་ནས་རེད་འདུག་བ། ཨོ། ངའི་སྐད་གོ་གི་འདུག་གོ་གི་ཡོད། མེད། མེད་ཟེར། སྐད་གོ་གི་འདུག་ཟེར། ཁོང་གི་སྐད་ཚང་མ་གོ་གི་འདུག་བ། གོ་གི་འདུག་མེད། གོ་གི་འདུག་ཟེར། ད་དེ་ག་རེ་རེད། སོ་སོ་གི་རིག་གནས་རེད། སོ་སོ་ལ་འབྲེལ་བ་ཡོད་རེད་མ་གཏོགས་ཅིག་གི་མི་རིགས་ཟེར་ནས་ཁ་སྐད་ཅིག་དེང་སང་མདོ་དབུས་ཁམས་གསུམ་སྐད་དང་མི་འཕྲོད་ལས་རང་གི་སྐྱོན་ཆ་རེ་ཡིན་ཧ་གོ་གི་མི་འདུག་བ། དེ་གཞན་དག་ཅིག་གི་ཡུལ་ལུང་རེ་གི་དོན་དག་རེད་ཟེར་ནས་སྐད་ཆ་ལབ་ཡོང་གི་འདུག་དེ་གནད་འགག་ཡོད་ཀྱི་མ་རེད་དྲན། ང་རང་གི་ཡིན་ན། སྐད་དང་མ་འཕྲོད་ན་རང་གི་སྐྱོན་ཆ་རེད་བ། ཨ་རེད། ཨ་རེད་ལ། ལགས་སོ་ལགས་སོ། ཡ་ཁོང་ལ་དངོས་གནས་དྲང་གནས་དཔེ་ཡག་པོ་འདུག་ཞོགས་པ་ཡར་ལངས་དུས་ལ་ལ་སྐད་འདི། རྩམ་པ་ཟ་དགོས་ནི་རེད་ཟེར། ཞོགས་པ་ཡར་ལངས་དུས་རྩམ་པ་ཟ་དགོས་ནི་རེད་ཟེར། ཡ། དྲན་གི་འདུག་ལ། དེ་འདྲ་རེད་བ། ཨ་ལ། མིག་ལྟ་དགོས་རེད་བ། ཨ་རེད་ལ། རེད། འོ་ཡ། སེམས་ལྷོད་ལྷོད་ཡིན་རེད། དེ་ནས་འཛམ་བུ་གླིང་ལ་ཆུ་ཁམས་དུ་ཡོད་རེད། ཆུ་ཁམས། གཙང་ཆུ། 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 གཙང་ཆུ་དུ་ཡོད་ནི་རེད། འཛམ་བུ་གླིང་གཙང་ཆུ། འཛམ་གླིང་ལ་གཙང་ཆུ་དུ་ཡོད་ནི་རེད། མི་ཤེས། ཨ་ལ། མི་ཤེས། ཁྱེད་རྣམ་པ་ཚོས་ཤེས། འཛམ་བུ་གླིང་ལ་གཙང་ཆུ་དུ་ཡོད་ནི་རེད་མ་ཟད། ཐད་གཏོང་ནང་ལོགས་ལ་རེད། ང་ཚོ་ག་ལེ་ག་ལེ་སློབ་སྦྱོང་ཡིན་རེད། ཐད་གཏོང་ནང་ལ་ཡོད་མཁན་བོད་རིགས་སྤུན་ཟླ་མང་པོ་འདུག་བ། ཁོང་རྣམ་པ་ཚོ་གཅིག་གསུང་རོགས་གྱིས། ད་ཡོད། ཨ་ལ། ཡི་གེ་རྒྱག་འདུག་བ། གཉིས་ཡོད། གཉིས་ཡོད་གི་ཟེར། ལགས་སོ་ལགས་སོ། ག་རེ་གཉིས་རེད། གཙང་ཆུ་ཨེ། གཙང་ཆུ། གཙང་ཆུ་གཉིས་མི་ཤེས། ཨ་ལ། མི་ཤེས། མི་ཤེས། གཙང་ཆུ་གཉིས་ཡོད་ནི་རེད་ཟེར། ད་གཉིས་ཡོད་ན་ཧ་གོ་ཐུབ་ཨ། ཨ་རེད། ཧ་གོ་ཟིན་པ་རེད་བ་ད། ཧ་གོ་ཚར་དུས་ཨ་ནི་གཙང་ཆུ་གཉིས་དེ་ག་རེ་གཉིས་ཡིན་ས་རེད་བསམ་བློ་ཅིག་བཏང་དང་། ང་ཚོ་ནམ་རྒྱུན་འཚོ་བའི་ཁྲོད་ལ་འབྲེལ་བ་ཤུགས་ཆེ་པོ་ཡོད་རེད་བ། སྤྱི་ཚོགས་སྒང་། མི་ཤེས་ད། ག་རེ་གཉིས་རེད། ཡ། ཨོ། ཕོ་གཙང་ཆུ་དང་མོ་གཙང་ཆུ་ཡིན། ཨོ། ད་ག་རེད། ཡ། ད་ཚང་མ་འདི་ནས་ད་བོད་རིགས་སྤུན་ཟླ་མང་པོ་ཅིག་ལ་དངོས་གནས་དྲང་གནས་དཔེ་ཡག་པོ་འདུག་བ། ད་ཡི་གེ་ཆ་ཚང་བརྒྱབ་འདུག་ཡ། དེ་ནས་ཡ་ཁྱེད་ལ་ད་དྲི་བ་རྒྱ་ཡིག་ཤེས་ཀྱི་རེད་བ། ཨོ་ལགས་སོ། ཡ་དེ་ནས་ང་གི་ཐ་སྙད་སྐོར་ནས་འདྲི་ཡོང་རེད། འགྲིག་རེད་བ། ཡ། 医院。 སྨན་ཁང་། སྨན་ཁང་རེད་བ། ཨོ་ཡ། 医院 སྨན་ཁང་ཡིན་ན་帐篷。 སྦྲ་ནག་སྦྲ་གུར། སྦྲ་གུར་རེད་བ། ཨོ་ཡ། དེ་ནས་商人。 商人。 商人。 商人ཟེར་ན་ཅི་ཟེར། 商人ཟེར་ན། ཚོང་པ། ག་རེ་རེད། 商人。 商人ཟེར་དེ་ངས་མི་ཤེས་གི། ཚོང་པ་རེད་བ། ཨོ་ལགས་སོ། ཡ་ག་ལེ་ག་ལེ་ཡིན་རེད། སེམས་ལྷོད་ལྷོད་བྱེད་ཤོག་ཡ་དེ་ནས་ཡང་མུ་མཐུད་ནས་འགྲོ་རེད་ལ། ཡ། མཉམ་དུ་སློབ་སྦྱོང་བཟོ། ཡ་དེ་ནས་粮食。 ཁ་ཟས། ཁ་ཟས་ཟེར་ན་འདྲ། དེ་ནས་འབྲུ་རིགས་ཟེར་ན་འབྲུ་རིགས་ཆགས་རེད་བ། 青稞། ནས། ཨོ་དཔེ་མི་སྲིད་པ་ཡག་པོ་འདུག 茶馆། ཇ་ཁང་། ཇ་ཁང་རེད་བ། 饭馆། ཟ་ཁང་། ཟ་ཁང་རེད་བ། ཨོ་ཡ་དེ་ནས་书店། 书店། གློག་ཨ་ལ། གློག་མ་རེད། 书店། མི་ཤེས། 书ཟེར་ན་ག་རེ་ཟེར་གི་རེད། 书། 书店。 书ཟེར་ན་ག་རེ་ཟེར་གི་རེད། 书ཟེར་ན་ནམ་རྒྱུན་དེ་ལྟ་བསྡད་ཡ་མེད་བ། ཨོ། དཔེ་ཆ་ལྟ་དེ་གློག་ཨོ་དེབ་རེད་བ། 电། གློག་རེད། ཨ་ལ། གློག་མ་རེད། གློག་མ་རེད། 电ཟེར་ན་འདི་饭店ཟེར་ཡ་འདྲ། ད་མང་པོ་ཡོད་རེད་བ། 店། 商店ཟེར་ཡ་འདྲ། ད་མི་ཤེས། སྒོ་རྩིས་ཁང་རེད་བ། དཔེ་ཁང་ཟེར་གི་རེད་བ། དེབ་ཁང་ཟེར་ན་འདྲ། དཔེ་ཁང་ཟེར་ན་ཆགས་རེད་བ། 书店。 རང་ལ། ཨོ་དཔེ་ཁང་རེད། ཨོ་དཔེ་ཁང་། དཔེ་མཛོད་ཁང་རེད་བ། དཔེ་མི་སྲིད་པ་ཡག་པོ་འདུག་ཡ་ད་ཁོང་ལ་དྲི་བ་རྗེས་མ་གཉིས་འདྲི་རེད། ཡ། དྲི་བ་རྗེས་མ་ངས་སླ་བོ་ཅིག་འདྲི་ཡང་། 游客། མགྲོན་པོ། མགྲོན་པོ་རེད་བ། 顾客。 顾客ཟེར་ན། འགྲུལ་བ་གལ་ཆེན་ཅན། ཨོ། དེ་ག་རེ་རེད། ཉོ་མཁན་ཟེར་ན་ཡང་འགྲིག་རེད་བ། ཡ། ཕ་ཡུལ་ག་ནས་རེད་ལ། ནག་ཆུ། ཕ་ཡུལ་ནག་ཆུ་རེད་བ། གཅིག་ཕ་ཡུལ་ག་ནས་རེད་ལ། ལིང་ཀྲི། ལིང་ཀྲི། ལིང་ཀྲི་ཟེར་ན་ག་རེ་ཟེར་གི་རེད། ཉིང་ཁྲི། ཨོ་ཉིང་ཁྲི་རེད་བ། བོད་སྐད་ལབ་རོགས་བྱས་རེད་ལ། རེད་བ། འདི་བོད་ཡིག་གི་ལེ་ཚན་རེད། བོད་སྐད་ཀྱི་ལེ་ཚན་རེད། དེ་འདི་ང་ཚོ་ཚང་མ་བོད་པ་རེད་བ། བོད་ལ་བོད་སྐད་རྒྱག་དགོས་རེད། རྒྱ་ལ་རྒྱ་སྐད་རྒྱག་དགོས་རེད་བ། རྒྱ་མིན་བོད་མིན་ཡིན་ན་དེ་ནས་བོད་ཡིན་ཟེར་ནས་ངོ་ཚ་ཡོང་གི་རེད་བ། ཨ་རེད་ལ། ཁྱེད་གཉིས་ཡག་པོ་འདུག་དངོས་གནས་ཡག་པོ་འདུག་ད་སྐད་ཆ་འདྲི་བཤད་དེ་འདྲ་ང་ཚོ་དེ་ན་ཚ་བས། ཡོ་ཡོ། ཨོ་ད་ན། དེ་ནས་ཡང་མི་མང་པོ་དེ་དེ། ཡ། བོད་ཡིག་སྦྱང་མྱོང་ཡོད་ལ། ཡ། བོད་ཡིག་སྦྱང་མྱོང་ཡོད། དེ་ན་གཅིག་ལབ་རོགས་བྱས་རེད། ང་ཚོའི་ཐད་གཏོང་ནང་བོད་རིགས་སྤུན་ཟླ་མང་པོ་གསན་གཟིགས་གནང་དུ་ཡོད་རེད་བ། ང་ལན་མ་རྒྱག་ཁོ་ལན་རྒྱག་རོགས་བྱས་ལ། མཉམ་པོ་ཡིན། ང་ཚོ་ཚང་མ་མཉམ་པོ་སློབ་སྦྱོང་བཟོ། མ་ཤེས་ན་ང་གི་ཡང་ཚང་མ་ཤེས་ཀྱི་མེད། ཚང་མ་མཉམ་པོ་སློབ་སྦྱོང་བཟོ་རེད། ཕེབས་ཤོག་དང་། ངོ་ཚ་དགོས་ཡ་གལ་ཆེ་ཡོད་མ་རེད། དངོས་གནས་ཡོད་མ་རེད། ད་དེ་ངོ་ཚ་ཡ་ཅི་ཡོད་རེད། དངོས་གནས་ཡོད་རེད་མ་རེད། ད་མཉམ་པོ་སློབ་སྦྱོང་བཟོ་དགོས་རེད་བ། ཁྱེད་བོད་ཡིག་སྦྱང་མྱོང་ཡོད་ལ། སྦྱང་མྱོང་ཡོད་རེད་བ། ཁྱེད་ཡང་ཡོད་རེད་བ་ལ། ཡ་དེ་ནས་ཡང་འཇུག་གཉིས་ག་རེ་གཉིས་རེད་ལ། ད་དང་ས། ད་དང་ས་གཉིས་ཡང་འཇུག་ཡག་པོ་ཤེས་ཀྱི་འདུག་སྔོན་འཇུག་ལྔ། ག་ད་བ་མ་འ་སྔོན་འཇུག་ཨོ་ཡག་པོ་ཤེས་ཀྱི་འདུག་དེ་ནས་ཐ་སྙད་གསར་པ་སྐོར་ནས་སྐད་ཆ་ཁ་ཤས་ཅིག་འདྲི་རེད་ལ། ཡ་དེ་ངོ་ཚ་དགོས་ཡ་ཡོད་མ་རེད། མཉམ་པོ་སློབ་སྦྱོང་ཡིན་ད། འདི་手机ཟེར་ནས་རྒྱ་སྐད་手机ཟེར་གི་མི་འདུག་བ། བོད་སྐད་ག་རེ་ལབ་དགོས་རེད། ཁ་པར། ཁ་པར་རེད་བ། ཨོ་ཡ། དེ་ནས་རྒན་ཁོང་ལ་ཡང་ཅིག་འདྲི་རེད། དེ་衣服 སྟོད་ཐུང་། རྒྱ་སྐད། ཨོ་སྟོད་ཐུང་། ཡག་པོ་ཤེས་ཀྱི་འདུག་ཡ་ད་དྲི་བ་གསུམ་རེ་གསུམ་རེ་འདྲི་རེད་ལ། དེ་ལ་བོད་སྐད་ག་རེ་ལབ་དགོས་རེད། དེ་ལ་ཕྲེང་། ཕྲེང་བ་རེད་བ། ཨོ་ཡ། དེ་ཡང་རྒན་ཁོང་ཅིག་འདྲི་རེད་ལ། ཡ་དེ་ནས་དེ་ཁྲི་ཟེར་ནི་མི་འདུག་བ། ཁྲི། ཁྲི་ག་རེ་ཁྲི། ཁྲི་ཟེར། མོ་ཊ་ཁྲི། མོ་ཊ། ཨོ་འདྲེས་དེ་ཡོད་རེད། ཡ་ད་དྲི་བ་རྗེས་མ་རྗེས་མ་རེ་རེ་འདྲི་རེད་ལ། ཡ། དེ་དུས་གསུམ་སངས་རྒྱས་ག་རེ་གསུམ་རེད་ལ། དུས་གསུམ་སངས་རྒྱས། དུས་གསུམ་སངས་རྒྱས་ཡ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། ཧམ་ར། ཁྱེད་དྲན་གི་ནི་གུ་རུ་རིན་པོ་ཆེ་འདྲེས་དེ་ཡོད་རེད་འདུག་ཅི་ཟེར། དུས་གསུམ་སངས་རྒྱས། ང་མི་ཤེས་ཏེ། ཤེས་མ། ད་ལྟ། ད་ལྟ་རྗེས་མེད། སངས་རྒྱས། མ་འོངས་ཟེར་དེ་རེད། མ་འོངས་ཟེར། ཨོ་རེད་དེ་ཡོད། འདས་མ་འོངས་ད་ལྟ་དུས་གསུམ་སངས་རྒྱས་རེད་བ། ཨོ་ཡ། དེ་ནས་ཁྱེད་གཉིས་ད་དྲི་བ་རྗེས་མ་རེ་རེ་རེ་འདྲི་དགོས་དེ་ད་དུང་ཨ་རེད། འགྲིག་གི་རེད་བ་ལ། ཨོ་ཡ། རྗེས་མ་དྲི་བ་ག་འདྲ་འདྲི་གི་འདུག་ཟེར་ན། ཡན་ལག་ལྔ་པོ་ག་རེ་ལྔ་རེད་ལ། ལུས་ཀྱི་ཡན་ལག་ལྔ་པོ་ཡན་ལག་ལྔ་མ་གཏོགས་ཡོད་མ་རེད་བ། མིག་རྣ་སྣ་ལྕེ་ལུས་རེད་བ། དབང་པོ་སྣ་ལྔ་རེད་བ། 是啥呀？ ཁོང་རྒྱ་རེད། རྒྱ་རེད། རྒྱ་མ་རེད། རྒྱ་མ་རེད། ནམ་རྒྱུན་རྒྱ་སྐད་རྒྱབ་ན། ནམ་རྒྱུན་རྒྱ་སྐད་རྒྱག་གི་ཡོད། ནམ་རྒྱུན་རྒྱ་སྐད་རྒྱག་ན་ཡག་པོ་མ་རེད། དངོས་གནས་མ་རེད། བོད་ལ་བོད་སྐད་རྒྱག་དགོས་རེད་བ། རྒྱ་རྒྱ་སྐད་རྒྱག་དགོས་རེད། ཡ་དེ་ནས་ངས་མང་པོ་བཤད་ཤེས་ཀྱི་མེད། ཅིག་གསུང་རོགས་གནང་། ཡན་ལག་ལྔ་ཧ་གོ་མ་སོང་ད། ཡ་རྒན་ཧ་གོ་གི་ཡོད་ལ། ད་ལོ་རྒྱུས་དྲན་མ་ཐུབ་ཆོག་གཅིག་མགོ་རེད་ལ། དབུ། ཁྱེད་ཀྱི་དབུ་རེད་གཅིག་དེ་ནས་མགོ་ན། ཨ་ལ། མགོ་ན་ན་བྱས་ལུས་མ་རེད། མགོ་ན་ན་བྱས་ཟེར་དེ་དབང་པོ་སྣ་ལྔ་རེད། རེད། མགོ་ཡོད་མ་རེད་བ། དབང་པོ་སྣ་ལྔ་ལ་ཡང་མགོ་ཡོད་མ་རེད་ལ། མ་སོང་། ཤུགས་ཀྱིས་རྒྱག་རོགས། དངོས་གནས་དྲང་གནས། དྲན་གི་འདུག་དྲན་གི་མི་འདུག་ང་ཚོ་མཉམ་པོ་སློབ་སྦྱོང་ཚོ། དྲན་སོང་། དྲན་གི་མི་འདུག་བ། རྒན་དྲན་གི་འདུག་ལ། ད་ཤེས་མ་ཐུབ། གཅིག་མགོ་རེད་བ། དབུ། གཅིག་ལག་པ་གཉིས་རེད་བ། རྐང་པ་གཉིས། ཨ་ནི་ལྔ་ཆ་ཚང་འགྲིག་སོང་བ། ལུས་ཡོད་མ་རེད་ལ། ཡ་དེ་ནི་དབང་པོ་སྣ་ལྔ་གཅིག་ལབ་ད་ལ། མིག་རྣ་སྣ་ལྕེ། དབང་པོ་སྣ་ལྔ་དེ་ནི་མིག་རྣ་སྣ། ལྕེ། རེད། ལུས། དོ་རེད་འདུག་རེད་རེད་རེད། ད་ག་འདྲ་དེ་ཡོད་རེད། ཡ་ད་དྲི་བ་རྗེས་མ་གཅིག་ལ་ག་འདྲ་འགྲོ་གི་འདུག་ཟེར་ན། ཡ་རྐང་དྲུག་ག་རེ་དྲུག་རེད་ལ། རྐང་དྲུག་རྐང་དྲུག་ཟེར་ན། རྐང་དྲུག་ཟེར་ན་བོད་ཀྱི་རྐང་དྲུག་不知道། ཧ་གོ་མ། ཚ་བ་རྐང་། ཟབ་མོ་རྐང་། ཧ་གོ་མ་སོང་། ཡ་དེ་ནས་རྒན་དྲན་གི་འདུག་ལ། རྐང་དྲུག་ཤེས་ལ་མི་ཤེས་ནི། སྤོ་འབོར་རྐང་། དམར་རྫ་རྐང་རེད་བ། ཨོ་ཡ། ད་ཐ་སྙད་གསར་པ་སྐོར་ནས་དྲི་བ་ཁ་ཤས་ཅིག་འདྲི་རེད་ལ། 水果ལ་བོད་སྐད་ག་རེ་ལབ་དགོས་རེད། ཤིང་ཏོག་ཤིང་ཏོག་དེ་ཟེར་ན་འགྲིག་བསྡད་ཡོད་རེད། ཁོང་འགྲིག་སོང་། མགྱོགས་པོ་བྱེད། ཡ། མུ་མཐུད་ནས་ཤུགས་རྒྱག་རོགས་བྱེད་རེད། ཡ་ཏོག་ཙམ་ག་ལེ་བྱེད་ཨ། ཡ་རྒན་ཁྱེད་ལ་ཡང་དྲི་བ་མཐའ་མ་གཅིག་འདྲི་རེད་ལ། འདི་ལ་ག་རེ་ཟེར་གི་རེད། བོད་སྐད་ག་རེ་ལབ་གི་རེད་ལ། དེ། རྒྱང་བསྒྲགས་ཆེ་ཆེ་ཙམ་ནི་ད་འགྲིག་གི་རེད། འགྲིག་གི་རེད། འགྲིག་གི་རེད། བོད་སྐད་ལབ་སོང་ན་རྩེ་གྲ་རེད། ང་རང་གི་རྒྱབ་སྐྱོར་ཆེན་པོ་ཡོད། དངོས་གནས་དྲང་གནས་མུ་མཐུད་ཤུགས་རྒྱག་རོགས་བྱེད་རེད། ཡ་དེ་ཁྱེད་གཉིས་ཨ་ར་པ་ཙ་རེ་འདུག་རོགས་བྱེད་རེད། ཁྱེད་འདོན་ཤེས་ཨ་ར་པ་ཙ་འདོན།